རྣམ་པ་ཚོ་སྐུ་ཁམས་བཟང་། བོད་རྒྱལ་ལོ་2146 བོད་ཟླ་དྲུག་པའི་ཚེས་པ་15། ཕྱི་ལོ་2019 ཟླ་བ་8པའི་ཚེས་15 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་རིའི་སྲིད་འཛིན་གྱིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་དང་ཨ་རི་དང་རྒྱ་ནག་དབར་གྱི་ཚོང་གི་རྩོད་རྙོག་ལྷག་པའི་གནད་དོན་དེ་འབྲེལ་བ་མཐུད་ནས་གསུངས་འདུག་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ལྷག་པའི་དགོང་དྲོར་སྤྱི་ཚོགས་དྲ་རྒྱ་ཊུའི་ཊར་སྟེང་ལ་ཧོང་ཀོང་གི་དམངས་གཙོའི་ལས་འགུལ་བའི་ཐོག་ལ་མི་ཆོས་དང་མཐུན་པའི་ཞི་འགྲིག་མ་བྱུང་བར་དུ་ཨ་རི་དང་རྒྱ་ནག་གི་ཚོང་གི་རྩོད་རྙོག་སེལ་རྒྱུར་དུས་ཚོད་འགྱངས་ཐུབ་ཀྱི་ཡོད་ཅེས་གསུངས་པ་མ་ཟད། རྒྱ་ནག་གཞུང་དང་དམངས་གཙོའི་ལས་འགུལ་བའི་དབར་གྲོས་མཐུན་ཡོང་རྒྱུར་ཁོང་སྒེར་གྱིས་བར་འདུམ་བྱེད་ཐུབ་ཀྱི་ཡོད་ཅེས་གསུངས་འདུག་སྲིད་འཛིན་གྱི་ཕྱོགས་གཅིག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱ་ནག་མི་མང་གི་གུས་ཞབས་ཆེན་པོ་ཡོད་པ་དང་། ཧོང་ཀོང་གི་དཀའ་ངལ་དེ་མི་ཆོས་དང་མཐུན་པའི་སྒོ་ནས་སེལ་འདོད་ཡོད་ཚེ། ཁོང་གིས་བྱེད་ཐུབ་རྒྱུ་ཡོད་པ་དོགས་པ་རྩ་བ་ནས་མེད་པ་དང་། སྒེར་གྱི་ཐུག་འཕྲད་བྱེད་རྒྱུར་གོ་སྒྲིག་བྱས་ཆོག་ཅེས་བརྗོད་ཡོད། ཁ་སང་བར་དུ་སྲིད་འཛིན་ཌོ་ནལ་ཊམ་གྱིས་ཧོང་ཀོང་གི་གནས་སྟངས་ཁག་པོ་ཆགས་ཡོད་པ་དང་། ཧོང་ཀོང་དུ་མི་ཤི་སྐྱོན་ཆག་མི་ཡོང་བའི་རེ་བ་བྱས་པ་ལས། གཞུང་དང་ངོ་རྒོལ་མི་མང་གི་ཕྱོགས་སུ་ལའང་རྒྱབ་སྐྱོར་བྱས་མེད་པ་རེད། འོན་ཀྱང་ཨ་རིའི་གྲོས་ཚོགས་སུ་ཧོང་ཀོང་གི་དམངས་གཙོའི་ལས་འགུལ་ཐད་ལ་ཆབ་སྲིད་ཚོགས་པ་ཐུན་མོང་གིས་རྒྱབ་སྐྱོར་བྱས་ཡོད་པས། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་དང་གྲོས་ཚོགས་གོང་མའི་གྲངས་མང་འགོ་ཁྲིད་མིཆ་མེ་ཁོ་ནེལ་སོགས་ཀྱིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་སྤེལ་ཡོད་པ་རེད། ཧོང་ཀོང་གི་ས་མཚམས་འཁྲིས་གྲོང་ཁྱེར་ཤན་ཀྲེན་དུ་རྒྱ་ནག་གི་བཅིངས་འགྲོལ་དམག་གིས་སྦྱོང་བརྡར་བྱས་པ་མཐོང་ཐོས་བྱུང་ཡོད། དམངས་གཙོའི་ངོ་རྒོལ་སྤེལ་ནས་ཟླ་བ་གཉིས་འགྲོ་བའི་མཚམས་འདིར། རྒྱ་ནག་གཞུང་གིས་རང་སྐྱོང་མངའ་ཁུལ་ཧོང་ཀོང་དུ་ཐད་ཀར་དམག་གཏོང་རྒྱུ་ནི་མཐའ་མའི་ཐབས་ཤེས་ཤིག་ལ་བརྩིས་པ་དང་འབྲེལ། དམག་གཏོང་རྒྱུའི་ཉེན་ཁ་ཆེན་པོ་མེད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཡོད། ཧོང་ཀོང་གི་ངོ་རྒོལ་བ་ཚོས་བེད་སྤྱོད་བྱས་པའི་དྲ་རྒྱའི་གླེང་སྟེགས་ཐོག་ལ། སྲིད་འཛིན་ཊམ་གྱིས་འགྲེལ་བརྗོད་གནང་བར་མོས་མཐུན་བྱས་པ་དང་དུས་མཚུངས། ཨ་མི་རི་ཀས་ཁ་ཡོད་ལག་ཡོད་ཀྱིས་ཧོང་ཀོང་ཐད་ལ་ཐག་གཅོད་བྱེད་རྒྱུ་མིན་པ་བློ་འཚབ་བསྟན་འདུག་སྤྱི་ཟླ་8པའི་ཚེས་15ནི་དབྱིན་ཇིའི་མངའ་འོག་ནས་རྒྱ་གར་སྤྱི་མཐུན་རྒྱལ་ཁབ་ལ་རང་བཙན་ཐོབ་པའི་ཉིན་མོ་དེ་རེད། མཁར་རྫོང་དམར་པོ་ནས་རང་བཙན་ཉིན་མོའི་གཏམ་བཤད་ནང་སྲིད་བློན་མོ་དི་ཡིས་རྩ་ཁྲིམས་ནང་དོན་370ལ་ངོ་རྒོལ་བྱེད་མཁན་རྒྱ་གར་བ་རྣམས་ཀྱིས་ཆབ་སྲིད་ཀྱི་རྩེད་མོ་རྩེ་བཞིན་ཡོད་པར་སྐྱོན་འཛུགས་གནང་བ་དང་། ཡང་ཉེ་ཆར་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་གྱིས་རྒྱ་གར་གྱིས་ཀ་ཤི་མིར་གྱི་ཐག་གཅོད་ལ་སྐྱོན་བརྗོད་བྱས་པའི་ཐད་ལ་སྲིད་བློན་གྱིས་ཐད་ཀར་ལན་འདེབས་གནང་མི་འདུག་རྒྱ་གར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པས་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུས། སྲིད་སྐྱོང་མཆོག་གིས་རང་བཙན་ཉིན་མོར་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་གནང་བ་མ་ཟད། ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་གནང་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་དབུ་བརྙེས་ཏེ་འདི་ལོ་མི་ལོ་25འཁོར་ཡོད་པ་རེད། གཟའ་སྤེན་པའི་དགོང་དྲོར་གྲོང་ཁྱེར་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་ལོ་འཁོར་གྱི་ལོངས་ཤོག་མཚན་འཛོམས་བྱ་རྒྱུ་ཡིན་པ་དང་། མི་ལོ་25འཁོར་བའི་དུས་ཚིགས་འདིར་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་རྣམས་དང་རྒྱབ་སྐྱོར་བ་ཚོས་བརྙན་ཐུང་ལམ་ནས་འཚམས་འདྲི་ཞུ་བཞིན་འདུག། Bringing people together and training the leaders of tomorrow. ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་གྱིས་བོད་རང་བཙན་སློབ་ཕྲུག་ཚོགས་པ་བཙུགས་ཏེ་བོད་དོན་འཐབ་རྩོད་ལ་ནུས་པ་བཏོན་ཡོད་པར་བསྔགས་བརྗོད་གནང་འདུག་ཁ་ན་ཌའི་གྲོས་ཚོགས་འཐུས་མི་བུ་ཁྲིད་ལགས་ཀྱིས་བོད་རང་བཙན་སློབ་ཕྲུག་ཚོགས་པ་བརྒྱུད་བོད་དོན་ལས་འགུལ་སྤེལ་བའི་འདས་པའི་ཉམས་མྱོང་དེ་རྩ་ཆེན་པོ་བརྩི་བཞིན་འདུག་དཔལ་འབྱོར་གནས་སྟངས་མཚོན་ཐུབ་པའི་རྟགས་མཚན་ཁག་ཅིག་ལས་སང་ལོར་འཛམ་གླིང་གི་དཔལ་འབྱོར་ཉམས་ཆག་འགྲོ་ཉེན་ཡོད་པ་ཤེས་པའི་རྗེས་ལ། ཨ་རི་དང་ཡུ་རོབ་ཀྱི་མ་རྐང་ཁྲོམ་རའི་རིན་ཐང་གཟའ་ལྷག་པའི་ཉིན་ཉམས་ཆག་ཆེན་པོ་ཕྱིན་འདུག་གཙོ་བོ་ནི་ཨ་རིའི་དབུས་དངུལ་ཁང་གི་སྐྱེད་ཀའི་ཚད་གཞི་དམའ་རུ་སོང་བའི་ཁར། རྒྱ་ནག་དང་འཇར་མ་ནིའི་དཔལ་འབྱོར་གནས་སྟངས་སྐྱོ་རུ་ཕྱིན་པའི་གྲངས་ཐོ་གསར་པ་ཐོན་ཡོད་པ་ནི། འཛམ་གླིང་གི་དཔལ་འབྱོར་ཉམས་རྒུད་འགྲོ་བའི་ཉེན་བརྡ་ཡིན་པ་གནད་དོན་དབྱེ་ཞིབ་པས་ངོས་འཛིན་བྱས་འདུག་གཟའ་ཕུར་བུའི་ཉིན་ཨེ་ཤི་ཡའི་མ་རྐང་ཁྲོམ་རའི་ནང་ནས་ཉི་ཧོང་གི་མ་རྐང་ཁྲོམ་ར་ཉམས་ཡོད་ཀྱང་། ཉིན་གཅིག་གི་སྔོན་ལ་ཨ་མི་རི་ཀའི་མ་རྐང་ལྟར་ཉམས་ཆག་ཆེན་པོ་ཕྱིན་མེད་པ་དང་། ཡང་རྒྱ་ནག་དང་ཧོང་ཀོང་གི་མ་རྐང་རྣམས་གཟའ་ཕུར་བུའི་ཉིན་ཕྲན་བུ་འཕར་འདུག་བལ་ཡུལ་ཕྱོགས་ནས་རི་བོ་ཇོ་མོ་གླང་མར་འཛེག་རྒྱུའི་མི་སྲོག་མི་ཤོར་བའི་ཆེད་དུ་སྒྲིག་གཞི་གསར་པ་བལ་ཡུལ་གཞུང་གིས་གཟའ་ལྷག་པའི་ཉིན་གསལ་བསྒྲགས་བྱས་འདུག་ཨ་རིའི་ནིའུ་ཡོག་ཊའིམ་གསར་ཤོག་གིས་གནས་ཚུལ་སྤེལ་བའི་ནང་། བལ་ཡུལ་གྱི་ཡུལ་སྐོར་ལྷན་ཁང་གིས་སྒྲིག་གཞི་གསར་པ་སྤེལ་བ་ལྟར་ན། རི་འཛེག་པ་ཚོས་ཇོ་མོ་གླང་མར་མ་འཛེགས་པའི་སྔོན་ལ་རི་འཛེག་གི་ཉམས་མྱོང་ཡོད་དགོས་པ། རི་འཛེག་གི་ཚོང་ལས་གཉེར་མཁན་ཚོར་ཉུང་མཐར་ཡང་ལོ་3གྱི་ཉམས་མྱོང་ཡོད་དགོས་པ་མ་ཟད། ཇོ་མོ་གླང་མར་མ་འཛེགས་པའི་སྔོན་ལ་ཉུང་མཐར་ཨ་རིའི་ཌོ་ལར་35,000སྤྲད་ཡོད་པ་དཔང་རྟགས་བསྟན་དགོས་ཀྱི་ཡོད་འདུག་བོད་ཕྱོགས་ནས་རི་བོ་ཇོ་མོ་གླང་མར་འཛེག་རྒྱུར་མི་སྲོག་མི་ཤོར་བའི་ཆེད་དུ་སྒྲིག་གཞི་ལག་བསྟར་ནན་པོ་བྱེད་བཞིན་ཡོད་པ་དང་། ད་ཕན་བལ་ཡུལ་ཕྱོགས་ནས་རི་ལ་འཛེག་རྒྱུར་ཆ་རྐྱེན་གུ་ཡངས་ཡོད་འདུག་མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་ཉིན་གྱི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།